ད་དང་པོ་མཆོད་པར་བརྗོད་པ། ད་འདི་གཞུང་གི་འགྲེལ་པ་རེད། ན་མོ་གུ་རུ་བྷེ་ཁ་ཛ་ཡ་ཞེས་པ་ལེགས་སྦྱར་སྐད་དེ་བོད་ཀྱི་སྐད་དུ་བསྒྱུར་ན་སྨན་གྱི་བླ་མར་ཕྱག་འཚལ་ལོ་ཞེས་པར་འགྱུར་ཏེ། དེ་ཡང་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཞེས་པའི་དོན་ནོ། ད་དེ་ཁོ་རང་ཡི་གེ་དེ་ཐད་ཀར་ཐད་བྱས་ན། ད་ནི་སྨན་གྱི་བླ་མར་ཕྱག་འཚལ་ལོ་ཞེས་པ་ཅིག་དེ་འདྲ་ཅིག་འགྱུར་གོ། ད་དོན་དེ་དེ་བྱས་ན། ད་ལྟ་ང་ཚོ་དེ་ལ་འཇོག་གི་འདུག་གང་ཞིག་མཐོང་ཐོས་དྲན་པས་ལུས་ཅན་ཀུན། དུག་གསུམ་ཉེས་གསུམ་རྒྱུ་འབྲས་ལས་གྲོལ་ཞིང་། སྐུ་གསུམ་བདེ་ཆེན་གོ་འཕང་ལ་བཀོད་པའི། སྟོན་མཆོག་སྨན་རྒྱལ་ཡིད་བཞིན་དབང་དེར་འདུད་ཅེས་པ་སྟེ། འགྲོ་བ་གང་ཞིག་དེའི་སྐུ་དངོས་སམ་སྐུ་ཡི་མཚན་དཔེའི་ཆ་ཤས་སམ་མཚོན་བྱེད་ཙམ་ཞིག་མཐོང་བ་དང་། གསུང་དང་མཚན་གྱི་ཆ་ཤས་ཙམ་རྣ་ལམ་དུ་ཐོས་པ། མཛད་པ་དང་རྣམ་པར་ཐར་པའི་བཀའ་དྲིན་ཡིད་ལ་དྲན་པའི་ལུས་ཅན་ཐམས་ཅད་ནད་ཀྱི་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་སྟེ་དུག་གསུམ། ད་དེ་དུག་གསུམ་ཞེས་པ་རེད། ད་ང་ཚོ་སྨན་པ་ཐམས་ཅད་ཀྱིས་དུག་གསུམ་ཟེར་དུས་ལམ་སང་ཧ་གོ་གི་རེད། དེ་ལ་མ་འགྲེལ་ན་མི་འདུག་སྟེ། ད་འདི་འགྲེལ་བའི་གི་སྐབས་སུ་ལ་དེ་ནི་ཚིག་རེ་རེ་བཞིན་དུ་ཚང་མ་འགྲེལ་ཐུབ་པ་དེ་འདྲ་བྱེད་དགོས་ཀྱི་འདུག་གཏི་མུག་སྟེ་དུག་གསུམ་དང་། དེ་ལས་སྨིན་པའི་འབྲས་བུ་རླུང་མཁྲིས་བད་ཀན་ཏེ་ཉེས་པ་གསུམ་ལས་གྱུར་པའི། འོ་དུག་གསུམ་ཉེས་གསུམ་ཟེར་མི་དེ་ལ་ད་དེ་འདྲའི་འདྲ་ཅིག་འགྲེལ་དགོས་པ་དེ་འདྲ་རེད་འདུག་གྱུར་པའི་ནད་དང་སྡུག་བསྔལ་ཐམས་ཅད་ལས་གྲོལ་ཞིང་། ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་སྟེ་སྐུ་གསུམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་བདེ་བ་ཆེན་པོའི་གོ་འཕང་ལ་འགོད་པར་མཛད་པས། སྐུ་གསུམ་ཟེར་མི་དེ་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། སྐུ་གསུམ་ཟེར་ཡོད་པ། ངོ་མ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཅི་རེད་ཟེར། བུམ་པ་ཆུ་ཡིས་བཀང་ན་ཆོས་སྐུ་རེད། དེ་ལ་ལོངས་ཀྱིས་བཏགས་ན་ལོངས་སྐུ་རེད། དེ་གཉིས་དཀྲུག་དཀྲུག་བཏང་ན་སྤྲུལ་སྐུ་རེད་ཟེར། ཅིག་ཟེར་བ་རེད་ཟེར་གྱི་ཡོད། ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་བདེ་བ་ཆེན་པོའི་གོ་འཕང་ལ་འགོད་པར་མཛད་པའི་སྟོན་པ་རྫོགས་པའི་སངས་རྒྱས། སྐྱབས་ཀྱི་མཆོག་ཏུ་གྱུར་པ་སྨན་པའི་རྒྱལ་པོ་ཡིད་བཞིན་དབང་གི་རྒྱལ་པོ་དེ་ཉིད། ཡིད་བཞིན་དབང་གི་རྒྱལ་པོ་སྟེ། ཡིད་ལ་ཅི་འདོད་པ་ཐམས་ཅད་དེ་བཞིན་དུ་འགྲུབ་པར་བྱེད་པའི་དགོས་འདོད་འབྱུང་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་དེར་བདག་གི་ལུས་དང་ངག་ཡིད་གསུམ་སྟེ་སྒོ་གསུམ་གུས་པ་ཆེན་པོས་རབ་ཏུ་འདུད་དོ་ཞེས་པའི་དོན་ནོ། འོ་སྒོ་གསུམ་ཟེར་མ་དེ་དེ་ནི་ལུས་ངག་ཡིད་གསུམ་དེ་རེད། ད་ང་ཚོ་འདི་ཚོ་དེ་ནི་གི་བྲིས་པ་དེ་ད་ལྟ་ང་ཚོ་དེང་དུས་ཀྱི་སློབ་མ་ཐམས་ཅད་ཡང་དེ་ཞིག་ད་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་ཟེར་མི་དེ་ཏོག་ཙམ་དཀའ་མོ་རེད། ང་ཚོ་བོད་སྨན་གྱི་སློབ་གྲྭ་ཐམས་ཅད་ད་དུང་ཏོག་ཙམ་དྲག་གི་རེད་མི་ཚོ། ད་དེ་མིན་ང་ཚོ་དེང་དུས་ཀྱི་སློབ་གྲྭ་ཐམས་ཅད་སོགས་མང་པོ་ད་ཁྲིད་མཁན་ད་ཉུང་ཉུང་ཉན་མཁན་ཉུང་ཉུང་ལྟ་ཀློག་བྱེད་མཁན་ཉུང་ཉུང་རེད། ད་ནི་ད་ཆོས་ལུགས་དང་དེ་སོགས་ལ་སོགས་པ་གི་དཔེ་ཆ་དེ་ཚོ་ལྟ་མ་ཐུབ་དེ་བྱས་ན་བཟོ་ཞེ་པོ་ཧ་གོ་གི་མི་འདུག་འོ་དེ་བྱས་དུས། རིམ་བཞིན་རིམ་བཞིན་མ་ཤེས་པ་ཆགས་འགྲོ། གང་འདིའི་ཡོན་ཏན་ཕྲིན་ལས་མངའ་བདག་མགོན། རྒྱུད་དང་མན་ངག་གཞུང་ལམ་མཆོག་བྲལ་བ། ཚུལ་བཞིན་མཁྱེན་མཛད་སྣང་རིག་བརྗིད་ལྗང་གི། རྒྱུ་འབྲས་ནད་སོའི་མགོན་རྣམས་ལན་བརྒྱར་བསྔགས། ཞེས་པ་སྟེ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་མ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ། གང་དེའི་ཟག་པ་མེད་པའི་རྣམ་པར་རོལ་པའི་ཡེ་ཤེས་སམ། ཡེ་ཤེས་བསམ་བཞིན་སྲིད་པར་བཟུང་བས། བསམ་བཞིན་སྲིད་པ་བཟུང་བ་ཟེར་མི་དེ་ད་ང་ཚོ་ད་ལྟ་ཡང་སྲིད་དང་སྤྲུལ་སྐུ་དང་དེ་འདྲ་བྱོན་འོང་པ་དེ་ཚོ་བསམ་བཞིན་སྲིད་པར་བཟུང་བ། ཁོང་རྣམ་པ་རྦད་དེ་ད་དེ་འདྲ་ཅིག་ སྐྱེ་བ་ཤ་ཁྲག་གི་དེ་འདྲ་ལུས་ལེན་དུ་དགོས་པ་དེ་འདྲ་ཡོད་མ་རེད། མངོན་པར་རྫོགས་པའི་གི་སངས་རྒྱས་ཚར་བ་རེད་དེ། ཡིན་ན་ཡང་སེམས་ཅན་གྱི་དོན་དུ་དེ་བསམ་བཞིན་སྲིད་པར་བཟུང་ནས། ད་མི་ཡི་གཟུགས་སུ་ལ་ཡང་མི་གི་ལུས་ལ་ཚུར་བླངས་པའི་ཚུལ་བྱས་ནས་འགྲོ་བ་སེམས་ཅན་གྱི་དོན་བྱེད་པ་དེ་འདྲ་ལ་སོགས་པ་ལ་དེ་འདྲ་གསུངས་འདུག་ག། འཕྲིན་ལས་ཀྱི་མངའ་བདག་སྤྲུལ་པའི་སྐུ་མཆོག་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གཙོ་བོར་གྱུར་པའི་བྱང་ཟུར་མཁས་པའི་དབང་པོ་བརྒྱུད་པར་བཅས་པ་དང་། གཞན་རྗེས་སུ་འཛིན་པ་གསོ་བ་རིག་པའི་རྒྱུད་དང་མན་ངག་གཞུང་དོན་རིགས་ལམ་ཐམས་ཅད་འཁྱོག་པ་བྲལ་བ་སྟེ། འཁྱོག་བྲལ་ཟེར་མི་དེ། འཁྱོག་པ་བྲལ་སོང་ན་དེ་ནི་དྲང་པོ་རེད་བ། དྲང་པོ་མིན་ན་འཁྱོག་པ་རེད། འོ་དེ་འདྲ་རེད་འདུག། འཁྱོག་བྲལ་ཟེར་མི་དེ་དྲང་པོ་ཡིན་པ། དྲང་པོའམ་ཚུལ་བཞིན་འཆད་པར་མཛད་པའི་སློབ་དཔོན་རྣམས་དང་། སྣང་བ་རིགས་དང་རྗེས་སུ་སྦྱངས་པ་ལས་སུ་གོམས་པ་བཅས་ཀྱི་སྒོ་ནས་རྒྱུ་འབྲས་གཉིས་པའི་གདུང་བས་མནར་བའི་སེམས་ཅན་ནད་པ་རྣམས་ཀྱི་ནད་གསོ་བའི་མགོན་དུ་གྱུར་པའི་སྨན་པ་རྣམས་ཀྱི་མཛད་འཕྲིན་ལ་ལན་བརྒྱ་ཕྲག་དུ་མར་བསྔགས་སོ་ཞེས་པའི་དོན་ནོ།